ཐོག་མ་དེ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཚན་པའི་ཚབ་ཞུས་བྱས་ཨ་ནི་དྲ་ཐོག་གནས་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ཀརྨ་བཀྲ་ཤིས་ཡིན། ང་ད་ལྟ་བོད་ཀྱི་འགྲེམས་སྟོན་ཚན་པའི་ནང་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཟླ་བ་སྔོན་མའི་ནང་ལ་བོད་ཟླ་སྔོན་མའི་ནང་ལ་ང་ཚོས་ཀྱི་ད་དྲ་ཐོག་ལས་གཞི་དེ་འདུག་འགོ་བཙུགས་ཟིན་པ་ཆགས་ཀྱི་འདུག་ཨ་ནི་ཟླ་བ་སྔོན་མའི་ནང་ལ་ང་ཚོས་ཀྱི་ད་ལྟ་རྡ་སར་རྟེན་གཞི་བྱས་པའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དེ་འདུག་ངོ་སྤྲོད་ཞུས་ཡོད་རེད། ཨ་ནི་ད་ལྟ་ང་ཚོས་ཀྱི་ད་དྲ་ཐོག་གནས་མཇལ་གྱི་ལས་གཞི་དེ་འགོ་བཙུགས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ད་ང་ཚོ་བཙན་བྱོལ་ལ་རྒྱ་ཆེ་བོད་མི་མང་པོ་ཅིག་ད་ས་ཕྱོགས་ག་པ་ག་སར་ཡོད་དུས་ཨ་ནི་ཡང་དངོས་སུ་དགོན་པ་ཁག་གནས་མཇལ་ཞུ་ཡ་རེད། དེ་འདྲའི་གི་གོ་སྐབས་མ་རག་པའི་གནས་སྟངས་མང་པོ་བྱུང་གི་རེད། ད་དེའི་ཆེད་དུ་ང་ཚོས་ཀྱི་ད་དེང་སང་དུས་རབས་21དྲ་རྒྱའི་དུས་ཚོད་ཡིན་དུས་ཨ་ནི་དྲ་རྒྱ་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་ཡང་དྲ་རྒྱའི་བརྒྱུད་བྱས་ནས་ཨ་ནི་ཡང་དགོན་པ་ཁག་གནས་མཇལ་ཞུ་ཡ་རེད། ཨ་ནི་དགོན་པ་ཁག་གི་ལོ་རྒྱུས་རྒྱབ་ལྗོངས་དེ་ཚོ་ཧ་གོ་ཡ་དང་དོན་རྟོགས་ཐུབ་ཡ་གི་ཆེད་དུ་ང་ཚོ་འདུག་ད་ལྟ་དྲ་ཐོག་གནས་མཇལ་གྱི་ལས་གཞི་དེ་འདུག་འགོ་བཙུགས་བཞག་པ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་བོད་པ་ཙམ་མ་རེད། ཨ་ནི་ཡ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ཨ་ནི་ཕྱི་རྒྱལ་རྒྱལ་ཁབ་ད་མི་མང་པོ་ཅིག་ད་ཅིག་གི་ནང་ཆོས་དོན་གཉེར་ཡོད་མཁན་གྱི་མི་མང་པོ་ཞིག་གི་ཆེད་དུ་ཨ་ནི་ང་ཚོ་འདུག་འགོ་བཙུགས་བཞག་པ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོའི་དྲ་ཐོག་གནས་མཇལ་གྱི་ལས་གཞི་དེ་གི་ད་ཅིག་ཁྱད་ཆོས་གཙོ་བོ་ལབ་ན་ད་ཅིག་གི་ང་ཚོའི་གི་360ཨ་ནི་པར་ཆས་དེ་བེད་སྤྱོད་བཏང་བྱས་ནས་དགོན་པ་གི་ཕྱོགས་མང་པོ་ཅིག་འདུག་པར་མང་པོ་ཅིག་རྒྱག་བྱས་ནས་འདི་ཚང་མ་ཕྱོགས་སྒྲིག་བྱས་བྱས་འདུག་སྙན་སྒྲོན་ཞུས་བཞག་པ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་པར་ཙམ་མ་རེད། ད་ག་ནང་བཞིན་གྱི་ང་ཚོ་གི་ད་དྲི་བ་50འདུག་བཟོས་ཡོད་རེད། ཨ་ནི་དྲི་བ་དེ་ཚོའི་བརྒྱུད་བྱས་ནས་ད་ཅིག་དགོན་པ་གི་ལོ་རྒྱུས་རྒྱབ་ལྗོངས་རེད། དེ་ཚོ་གཅིག་མགོ་ཚོས་ཡ་དང་ཨ་ནི་གཅིག་དོན་རྟོགས་ཐུབ་ཡ་གི་ཆེད་དུ་ང་ཚོ་འདུག་བཟོས་བཞག་པ་ཆགས་ཀྱི་འདུག་ཞུ་ཡ་ཡིན། འདིའི་ཟླ་བ་ད་བོད་ཟླ་11གི་ཚེས་15ཉིན་ལ་ང་ཚོ་གི་ད་ལྟ་རྡ་རམ་ས་ལ་རྟེན་གཞི་བྱས་པའི་གྲིབ་ཚེ་མཆོག་གླིང་དེ་འདུག་ངོ་སྤྲོད་ཞུ་ཡ་དེ་ཆགས་བསྡད་ཀྱི་འདུག་ཨ་ནི་ད་དེ་ངོ་སྤྲོད་ཞུ་ཡའི་ནང་ལ་ང་ཚོ་གི་རིམ་པ་མ་སོང་རིམ་པ་ལྔ་ཞིག་འདུག་དབྱེ་བ་ཕྱེ་ནས་བཞག་ཡོད། དང་པོ་དེ་ད་བོད་ལ་ཡོད་པའི་གྲིབ་ཚེ་མཆོག་གླིང་དེ་ཨ་ནི་ཡང་པར་རིས་བརྒྱུད་ནས་འདུག་ངོ་སྤྲོད་ཞུ་ཡ་དང་ཨ་ནི་པར་རིས་ཙམ་མ་རེད། ད་ག་ནང་བཞིན་ཕྱི་ལོ་1992ལོ་ལ་ཨ་ནི་ཅིག་ད་ལྟ་རྡ་རམ་ས་ལ་ནས་ད་ལྟ་རྒན་ཐུབ་བསྟན་སྙན་གྲགས་འདུག་བོད་ལ་ཕེབས་བྱས་ནས་ནི་ལྷ་སའི་ཁུལ་གྱི་ད་ཅིག་གྲིབ་ཚེ་མཆོག་གླིང་འདི་འདུག་ཉམས་གསོ་བྱས་པའི་གི་སྐོར་དང་ཨ་ནི་ད་ག་ནང་བཞིན་གྱི་རིག་གནས་གསར་བརྗེའི་སྐབས་ལ་ཨ་ནི་གྲིབ་ཚེ་མཆོག་གླིང་འདི་ག་འདྲས་གཏོར་བཤིག་བཏང་མེད། ཨ་ནི་ག་པར་གཏོར་བཤིག་བཏང་ཡོད། དེ་འདྲའི་གི་ད་བརྙན་ཐུང་ཕྱོགས་སྒྲིག་བྱས་པ་ཞིག་ང་ཚོ་གཤམ་ལ་འདུག་བཀོད་ཡོད་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ང་ཚོ་ད་ལྟ་རྡ་སར་རྟེན་གཞི་བྱས་པའི་གྲིབ་ཚེ་མཆོག་གླིང་འདི་ཨ་ནི་གི་ལོ་རྒྱུས་རྒྱབ་ལྗོངས་རེད། དེ་ཚོ་ཅིག་ད་ད་ལྟ་མཁན་པོ་ཟུར་པ་ཐུབ་བསྟན་དབང་རྒྱལ་ལགས་ཀྱིས་ད་གནས་བཤད་གནང་བཞག་པའི་གི་བརྙན་ཐུང་ཐུང་ཐུང་ཅིག་ཨ་ནི་གཟིགས་ཡ་ཡོད་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ད་ང་ཚོའི་གི་ད་ག་ལོ་རེད། གྲིབ་ཚེ་མཆོག་གླིང་གི་ཨ་ནི་ཡ་སྐོར་ལམ་གྱི་གཡས་གཡོན་གྱི་ས་ཆ་རེད། ཨ་ནི་དེ་ཚོ་ག་འདྲས་ཆགས་ཡོད་མེད་ཀྱི་ཨ་ནི་ཡ་པར་རིས་བརྒྱུད་ནས་ད་གཟིགས་ཐུབ་ཡ་ཞུ་ཡ་ཡིན། ཨ་ནི་བཞི་པ་དེ་ད་དགོན་པའི་ནང་གི་རྟེན་དང་ཨ་ནི་ད་ག་ནང་བཞིན་གྱི་དགོན་པའི་ནང་གི་སྐུ་དེ་ཚོ་ག་རེ་ག་རེ་སྐུའི་མིང་ག་རེ་ག་རེ་ཡོད་མེད་དང་ཨ་ནི་སྐུ་དེ་ཚོ་འདུག་པར་བརྒྱུད་བྱས་ནས་གཟིགས་ཡ་ཡོད་པ་ཅིག་ཨ་ནི་ང་ཚོ་གིས་བཀོད་ཡོད་ཞུ་ཡ་ཡིན། ཨ་ནི་ད་མཐའ་མ་དེ་ང་ཚོ་གིས་ཨ་ནི་དགོན་པའི་སྒང་ནས་འདུག་པར་རྒྱག་བྱས་ཨ་ནི་དགོན་པའི་གི་ད་ཕྱིའི་གི་གནས་སྟངས་རེད། ཕྱིའི་ཁོར་ཡུག་རེད། ད་དེ་འདྲའི་ག་འདྲས་ཆགས་ཡོད་མེད་དེའི་པར་རིས་བརྒྱུད་ཅིག་ཧ་གོ་ཐུབ་ཡ་དང་འོ་དེ་འདྲ་ཞིག་ང་ཚོ་གིས་བཟོས་ཡོད་ཞུ་ཡ་ཡིན། ཨ་ནི་མཐའ་སྡོམ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཚན་པའི་ངོས་ནས་ཨ་ནི་ཡ་ལས་གཞི་འདིའི་བརྒྱུད་བྱས་ནས་ཨ་ནི་ཡ་གནས་མཇལ་བ་ཡོངས་ལ་ཨ་ནི་ཡ་ཅིག་གི་ལེགས་སྐྱེས་གསར་བ་དང་ཨ་ནི་ཅིག་གནས་ཚུལ་གསར་བ་ཅིག་ཨ་ནི་ཅིག་རག་ཐུབ་པའི་གི་ང་ཚོ་གི་རེ་བ་དང་སྨོན་ལམ་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ངའི་མིང་ལ་ཐུབ་བསྟན་དབང་རྒྱལ་ཟེར་གྱི་ཡོད། ང་དེ་ཚེ་མཆོག་གླིང་མཁན་ཟུར་ཡིན། ཨ་ནི་ད་ཁྱེད་རང་ཚོ་དེ་དྲི་བ་གནང་བ་ནང་བཞིན་གོ་སྐབས་དེ་གིས་ད་ཨ་ནི་ཁ་སང་ངོ་སྤྲོད་རུ་མདོར་བསྡུས་ཞུས་པ་ཡིན་ན། ང་ཚོ་དགོན་པ་དེ་གི་མཚན་ལ་ཨ་ནི་ནམ་རྒྱུན་ཡོངས་གྲགས་ལ་ཚེ་མཆོག་གླིང་ཚེ་མཆོག་གླིང་ལབ་བསྡད་པ་རེད། མཚན་དངོས་གནས་དེ་ག་རེ་ཟེར་ན་དབེན་གནས་ཚེ་མཆོག་བཀྲ་ཤིས་བསམ་གཏན་གླིང་ཟེར་བ་རེད། ང་ཚོ་དགོན་པ་དེ་གི་མཚན་དེ་རེད། ཨ་ནི་ད་དགོན་པ་དེ་དང་པོ་བོད་ལ་ཆ་བཞག་ན་དགོན་པ་དེ་ག་པར་ཡོད་ཟེར་ན་ཨ་ནི་ལྷ་ས་ལ་ཡོད་རེད། ལྷ་ས་གྲིབ་ཟེར་ཏེ་ལྷ་ས་སྐྱིད་ཆུ་གི་ཕར་ཕྱོགས་ལ་ཨ་ནི་གུ་རུ་ཟམ་པ་ཟེར་ཏེ་ཟམ་པ་དེ་བརྒལ་ནས་ཕར་ཕྱོགས་སྐྱིད་ཆུ་ཕར་ཕྱོགས་དེ་ལ་ཨ་ནི་ང་ཚོ་ཚེ་མཆོག་གླིང་དགོན་པ་གྲིབ་ཟེར་བའི་ས་ཆ་དེ་ལ་ཆགས་ཡོད་རེད། གྲིབ་ཟེར་བའི་ས་ཆ་དེ་ག་རེ་ཟེར་ན་ཨ་ནི་སྔོན་མ་ང་རང་ཚོ་ལོ་རྒྱུས་ནང་བོད་ཀྱི་ལོ་རྒྱུས་ནང་ཡོད་རེད། ནི་བློན་པོ་མགར་སྟོང་བཙན་གྱིས་དེ་ནས་རྒྱ་ནག་ལ་ཨ་ཞེ་རྒྱ་བཟའ་གདན་འདྲེན་ཞུ་ཡ་དང་། དེ་གི་ཨ་ནི་རྗེས་རྗེས་ལ་ཨ་ནི་ག་སོགས་རེད། དེ་ཚེ་མཆོག་གླིང་གི་གཞིས་ཀ་དེ། གྲིབ་ཀྱི་ས་ཆ་དེ་གཞིས་ཀ་དེ། བློན་པོ་མགར་སྟོང་བཙན་ལ་ཨ་ནི་ག་སོགས་རེད། གསོལ་རས་གནང་བཞག་པ་ཞིག་རེད། དེ་འདྲའི་ལོ་རྒྱུས་ནང་ལ་དེ་འདྲ་ཡོད་རེད། གང་བྱས་ཨ་ནི་གྲིབ་ཟེར་བའི་ས་ཆ་དེ་ལ་དགོན་པ་དེ་ཚེ་མཆོག་གླིང་དགོན་པ་དེ་ཆགས་བསྡད་ཡོད་རེད། ཨ་ནི་དགོན་པ་དེ་ཆགས་སྟངས་དེ་ག་འདྲས་ཆགས་རེད་ཟེར་ན། དགོན་པ་ཆགས་སྟངས་དེ་ཨ་ནི་ ཕྱག་བཏབ་མཁན་ཟེར་ན་ད་དང་པོ་དབུ་བརྙེས་མཁན་དེ་ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཟེར། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཟེར་དེ་ག་རེ་ཟེར་ན་ཨ་ནི་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་གིས་ཨ་ནི་ཡོངས་འཛིན་གནང་བ་ཡིན་ཙང་ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཟེར། དེ་སྔོན་ལ་ཁོང་ཨ་ནི་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཞུ་བ་རེད། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཟེར་བའི་ག་ཚོད་ཁོང་ཨ་ནི་དང་པོ་བཀྲ་ཤིས་ལྷུན་པོ་སློབ་གཉེར་གནང་། བཀྲ་ཤིས་ལྷུན་པོ་ལ་དཀའ་ཆེན་ཟེར་བའི་ག་རེ་ཟེར་ན་ང་རང་ཚོ་ད་གདན་ས་གསུམ་ཡིན་ན་དགེ་བཤེས་ཟེར་བའི་ནི་ཕ་གི་དཀའ་ཆེན་ཟེར་བ་ག་རེ་ཟེར་ན་གཞུང་ཆེན་པོ་ཏི་ཨ་ནི་མང་པོ་ལ་སློབ་གཉེར་གནང་ནས་ཨ་ནི་བྱས་པ་ཡིན་ཙང་དཀའ་ཆེན། བོད་ཀྱི་དེ་ཚོ་ནང་ལ་ཨ་ནི་བཀའ་བཅུ་པ་ཟེར་འགྲོ་བཀའ་བཞི་པ་ཟེར་འགྲོ་དང་ང་ཚོའི་གཞུང་ཆེན་སློབ་གཉེར་གནང་ནས་དགེ་བཤེས་ཚོས་ཁོང་ཚོ་དེ་དཀའ་ཆེན་ཞུ། བྱས་ཙང་ཨ་ནི་བོད་ཀྱི་བཀྲ་ཤིས་ལྷུན་པོ་ནས་སློབ་གཉེར་གནང་ཨ་ནི་དཀའ་ཆེན་གྱི་དེ་ག་སོགས་དང་ང་རང་ཚོ་མ་སོང་ན་གོ་ས་སུ་སྒྲིག་རིགས་དེ་བྱས། དེ་ནས་བཀྲ་ཤིས་ལྷུན་པོ་ལ་བཞུགས་བཞིན་པའི་སྐབས་ལ་ཨ་ནི་བོད་ཀྱི་ཨ་ནི་ག་སོགས་དང་། ཁོ་རང་ཨ་ནི་བོད་ཀྱི་སློབ་གཉེར་གནང་བ་ནང་བཞིན་ཞིག་གིས་ནི་ཐོས་པ་བྱས་བསམ་པ་བྱས་དེ་བྱས་པ་ནང་བཞིན་སྒོམ་ཉམས་ལེན་བྱས་ཡོད་འདུག་པ་ཤུགས་ཆེན་པོ་བྱས། ཨ་ནི་འདི་བྱས་པ་ལ་དགོན་པ་ནང་ལ་བཞུགས་པ་ཡིན་ན་ཨ་ནི་དཔེ་ཆ་ཁྲིད་ས་སློབ་ཕྲུག་དགེ་ཕྲུག་མང་པོ་བྱས། ཨ་ནི་འདི་འདྲ་བྱས་ནས་འདི་སྒོམ་ཉམས་ལེན་འདི་ཡག་པོ་ཞིག་གནང་ཐུབ་ཀྱི་མེད་ཡིན་ཙང་། ཨ་ནི་དེ་ནས་བཀྲ་ཤིས་ལྷུན་པོ་ནས་ཕར་ཕྱི་ལོགས་ལ་ཕེབས་ཡས་ཀྱི་དགོངས་གཞི་གནང་། མཚམས་བསྙེན་སྒྲུབ་གནང་ཡས་ཆེད་དུ་བྱ་བྲལ་ལ་ཕེབས་ཡས་དགོངས་གཞི་གནང་། བྱ་བྲལ་ལ་དགོངས་གཞི་གནང་ནས་ཨ་ནི་དེ་ག་སོགས་རེད། བཀྲ་ཤིས་ལྷུན་པོ་བླ་བྲང་གི་དགོངས་པ་གནང་དགོས་པ་རེད། ག་རེ་ཟེར་ན་ཁོ་རང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན་ད་པཎ་ཆེན་སྐུ་ཕྲེང་རྗེས་མ་དེ་ཕེབས་དུས་ཙམ་དེའི་ཡོངས་འཛིན་གྱི་དམིགས་ཡུལ་རེད་ཅེས་བྱས། དགོངས་པ་མ་གནང་ཡིན་ཙང་དེ་ནས་བཀྲ་ཤིས་ལྷུན་པོ་ནས་ཆོས་ཐོག་ཕེབས། ད་ཆོས་ཐོག་ཕེབས་ནས་ལྷ་ས་གཡས་དབུས་གཙང་གཡས་གཡོན་དུ་བ་ལ་བཞུགས་པ་ཡིན་ན་ཧ་གོ་བ་དེ་གའི་མཐའ་མཚམས་ལ་ཡང་བོད་ཡུལ་གྱི་ས་མཚམས་སྐྱིད་གྲོང་ཟེར་ས། ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་སྐྱིད་གྲོང་ཟེར་ས་ཆ་དེ་ལ་ཨ་ནི་བྱ་བྲལ་གནང་ཅིག་བཞུགས། ཨ་ནི་བྱ་བྲལ་གནང་ཅིག་བཞུགས་བྱས་ཨ་ནི་དེ་ནས་ལོ་མང་པོ་བྱ་བྲལ་གནང་བཞུགས་ནས་ཨ་ནི་རྗེས་ལ་ད་རྒྱལ་བ་སྐུ་ཕྲེང་བདུན་པ་ཨ་ནི་དགོངས་པ་རྫོགས་ཨ་ནི་རྒྱལ་བ་འཇམ་དཔལ་རྒྱ་མཚོ་ད་སྐུ་ན་གཞོན་གཞོན་སྐབས་ལ་ཨ་ནི་དེ་ད་ཡོངས་འཛིན་བསྐོས་པ། ད་ཡོངས་འཛིན་བསྐོ་ཡས་དེ་ཨ་ནི་དེ་ང་རང་ཚོ་དེ་བོད་ལ་ཆ་བཞག་ན་ད་དེ་དུས་ཀྱི་བླ་ཆེན་སྐད་གྲགས་ཆེ་ཨ་ནི་དེ་ཡོད་ག་ས་ལྕང་སྐྱ་རོལ་པའི་རྡོ་རྗེ། ལྕང་སྐྱ་རོལ་པའི་རྡོ་རྗེ་ལ་དེ་ནི་རྒྱ་ནག་རྒྱལ་པོའི་དོན་དེ་ག་སོགས་དང་ལས་འགན་སོགས་དེ་སྤྲད། སྔོན་མ་ཡིན་ན་རྒྱ་ནག་རྒྱལ་པོ་དང་བོད་ཀྱི་བླ་ཆེན་བར་ལ་ད་བླ་སློབ་ཀྱི་འབྲེལ་བ་ཤུགས་ཆེན་པོ་རེད། ད་དེང་སང་ཁོང་ཚོ་བེད་སྤྱོད་ལོག་པ་བཏང་གི་རེད། དངོས་གནས་དྲང་གནས་བྱས་ན་ད་བླ་སློབ་ཀྱི་འབྲེལ་བ་མ་གཏོགས་ཞེ་དྲག་ཡོད་མ་རེད། ད་བྱས་ཙང་དེ་ནི་རྒྱ་ནག་རྒྱལ་པོ་དེ་གིས་དེ་ག་སོགས་རེད། ལྕང་སྐྱ་རོལ་པའི་རྡོ་རྗེ་ལ་ད་ལས་འགན་དེ་སྤྲད་ནས་ཨ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་གིས་ཡོངས་འཛིན་བཙལ་ནས་ད་ག་ས་གང་ལ་ཡོངས་འཛིན་བཙལ་ནས། ཨ་ནི་ཡོངས་འཛིན་ཞིག་འོས་པ་ཅིག་མ་རག་ནས་མཐའ་མ་མཐའ་མ་དེ་ཨ་ནི་ཡོངས་འཛིན་ཞིག་ཡིན་ཟེར་བྱ་བྲལ་བ་བྱེད་ཅིག་ཨ་ནི་དེ་ལ་ཁ་ཅིག་ཨ་ནི་བྱས་བྱས་ཨ་ནི་ཁོང་ལ་རེ་བ་ཞུས། ཁོང་ལ་རེ་བ་ཞུས་ཏེ་ཨ་ནི་ཡོངས་དེ་དུས་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཐུགས་དཔེ་ཐུགས་ཉམ་ཆུང་བྱས་ནས་བྱ་བྲལ་བ་རང་འབྲེལ་བ་ག་རྐྱང་བྱས་ནས་ཞུས། ཨ་ནི་ཡོངས་འཛིན་དེ་ནི་གནང་ཡས་ཀྱི་དེ་ནི་བོད་ཀྱི་ཐུགས་འདོད་ལ་ཚུད་མེད་བྱས། ཨ་ནི་ཞལ་བཞེས་མ་གནང་། ཞལ་བཞེས་མ་གནང་བ་ཡིན་ཙང་ཨ་ནི་རྗེས་ལ་ཨ་ནི་གཞུང་ལ་ཞུས་བྱས་ཨ་ནི་ཁོ་སྐྱིད་གྲོང་ལ་བྱ་བྲལ་གནང་བཞིན་པའི་སྐབས་ལ་ཨ་ནི་བོད་ཀྱི་ག་རེ་ཟེར་རེད། གཞུང་ནས་མི་བཏང་བྱས་དེ་ནས་ཡང་གདན་འདྲེན་ཞུས། གདན་འདྲེན་ཞུས་དུས་ཙམ་ལ་ནི་ང་དེ་ཡོང་མ་རེད་ཟེར། ཡོངས་འཛིན་ཡོང་མ་རེད་ཟེར། དེ་ནི་གཞུང་གི་དེ་དཔོན་པོ་ཅིག་ཡོད་ད་ཞབས་ཞུ་ཁ་ཤས་བྱས། ཁོང་གིས་ག་རེ་ཟེར་ན་ནི་ཁྱེད་རང་ཡོངས་འཛིན་གནང་མ་གནང་དེ་ང་ཚོའི་ལས་འགན་ཡོད་མ་རེད་ཟེར། དེ་གཞུང་དང་ཁྱེད་རང་ཡང་བཀའ་མོལ་གནང་དགོས་རེད་ཟེར། ང་ཚོའི་ལས་འགན་དེ་ཁྱེད་རང་ཕར་ཆ་ས་བར་དུ་གདན་འདྲེན་ཞུ་ཡ་དེ་རེད། ཨ་ནི་གདན་འདྲེན་ཞུ་མ་ཐུབ་པ་ཡིན་ན་གཞུང་གིས་ང་ཚོ་བཀའ་ཉན་ཕོག་གི་རེད། ཁྱེད་རང་ང་ཚོའི་དཔེ་ཐུགས་རྗེ་གཟིགས་ནས་ང་ཚོ་ལ་དཀའ་ངལ་ལ་གཟིགས་ནས་ཡིན་གཅིག་མིན་གཅིག་ཁ་རོག་གནང་ཞུས་ནས་ཨ་ནི་འགྲིག་གི་རེད་ཟེར། ཨ་ནི་ཁྱེད་རང་ཚོ་སྔོན་འགྲོ་ཞུ། ང་ཚོ་རྗེས་ལ་ང་རྗེས་ལ་སླེབས་ཡོང་ཟེར། ཨོ་དེ་འདྲ་བྱས་ནས་ཨ་ནི་རྗེས་མ་ཕེབས་དུས་ཙམ་ནས་ཨ་ནི་ཕེབས་བསུ་བཅར། གཞུང་གི་ཕེབས་བསུ་བཅར་ནས་ཕེབས་བསུ་བཅར་ནས་ཨ་ནི་ཁོ་རང་ད་གྲྭ་པ་གྲྭ་རྐྱང་ཅིག་ན་བཟའ་སྐྱོ་བོ་ཞེ་པོ་ཅིག་མཆོད་དེ་ཅིག་དང་། ཨ་ནི་གཞུང་གིས་ད་ཁོ་ཚོ་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཟེར་དུས་ད་སྐད་གྲགས་ཆེན་པོ་སྐད་གྲགས་ཆེན་པོ་རེད། ད་སྐད་གྲགས་ཆེན་པོ་ཡོད་ཙང་ང་རང་ཚོ་ཅིག་ཡོད་ར། དེ་ཚོ་བླ་ཆེན་ཚོ་ན་བཟའ་ཚོ་ལུས་ཤིག་ཞབས་ཞུ་རིགས་མང་པོ་ཁྲིད་དེ་འདྲའི་རིགས་ཀྱི་བསམ་བློ་མ་གཏོགས་གྲྭ་པ་གྲྭ་རྐྱང་ཡིན་པ་ཧ་མ་གོ། ཨ་ནི་ཁོ་ཚོ་ཕེབས་བསུ་དང་པོ་གཉིས་པ་གསུམ་པ་བཅར་ནས་ཁོ་ཚོ་དང་པོ་བྱས་རེད་དེ་ཁྱོན་ནས་ངོ་ཤེས་ཡོད་མ་རེད། ད་མཐའ་མ་དེ་ཕེབས་བསུ་གསུམ་པ་དེ་ཁོ་ཚོ་སླེབས་དུས་ཙམ་ནས་ཨ་ནི་ཁོ་ཚོ་སྐད་ཆ་དྲིས་རེད། ད་ང་ཚོ་དེ་ཨ་ནི་དཀའ་ཆེན་ཡེ་ཤེས་རྒྱལ་མཚན་གདན་འདྲེན་ཞུ་ག་དེ་ནི་མི་དེ་བཏང་པ་ཡིན་ཏེ་ད་ལྟ་ཡོང་ཡས་མི་འདུག་ཨ་ནི་ཁྱེད་རང་འདི་གནས་ཚུལ་གོ་ཐོས་བྱུང་བ་ཟེར་ནས་ཁོ་རང་ལ་བཀའ་འདྲི་ཞུས། བཀའ་འདྲི་ཞུས་ཏེ་ཨ་ནི་ཡོད་དཀའ་ཆེན་ཡེ་ཤེས་རྒྱལ་མཚན་ང་ཡིན་པའི་སྐད་ཆ་རེད་ཟེར། ང་རེད་ཟེར། ཨ་ནི་མི་ཡར་གདན་འདྲེན་ཞུས། ཕོ་བྲང་ལ་ཡར་ཕེབས་ཟེར་དུས་ནས་ཨ་ནི་རྩེ་པོ་ཏ་ལ་ཕེབས་ཚར་ནས་ཨ་ནི་དེའི་བཀའ་མོལ་གནང་ལོ་ཟེར་མཁན་ནང་དུ་གཞུང་གིས་ད་ང་རང་ཚོ་མ་ཟ་བཙན་དབང་སོགས་ལ་བྱས་རྗེས་ལམ་སང་ཡར་གཅིག་ལ་ཕེབས་རྗེས་རྟེན་འབྲེལ་མཛད་པ་གནང་ཤག་ད་དེ་འདྲ་བྱས་ནས་ཡོངས་འཛིན་གནང་། ཡོངས་འཛིན་གནང་ནས་ ཨ་ནི་ཡོངས་འཛིན་གནང་ནས་པོ་ཏ་ལ་བཞུགས་བཞིན་པའི་སྐབས་ལ་ཨ་ནི་དེའི་བར་ལ་ཨ་ནི་དེ་བྱུང་ད་རྩི་ཆོས་གླིང་ཆགས་སྟངས་དེ་ཚོ་ངོ་དེ། ཨ་ནི་བོད་དང་བལ་ཡུལ་བར་ལ་དམག་འཁྲུག་བྱུང་། དམག་འཁྲུག་བྱུང་ནས་སྐྱིད་རོང་དེ་ཚོ་ཚང་མ་བལ་པོ་ཟ། བལ་པོ་ཟ་ནས་དེ་དུས་ཟ་ནས་ད་འདི་སྔོན་ལ་ཡོངས་འཛིན་རིན་པོ་ཆེ་གི་དགོན་པ་དང་པོ་དེ་བསམ་འཕེལ་གླིང་ཟེར་སྐྱིད་རོང་ལ། འདི་དུས་ནས་ག་སོགས་རེད། ད་སྐྱིད་རོང་ཚོ་ལ་དབང་ཨ་ནི་དེ་བཞིན་ནས་དམག་དཔོན་དེ་ཡར་བསམ་འཕེལ་གླིང་དུ་ཡར་ཡོང་། བསམ་འཕེལ་ཡར་ཡོང་ནས་ཨ་ནི་ཡ་གི་དེ་ག་ས་གྲྭ་པ་དེ་ཚོ་པས་དེ་སྡུག་སྦྱོང་བཏང་། ཨ་ནི་ཡ་གི་ཁོ་དེ་ཡོངས་འཛིན་རིན་པོ་ཆེ་བཞུགས་ཁྲི་ཡོད། བཞུགས་ཁྲི་སྒང་ལ་ཁོ་རང་བསྡད། དེ་བྱས་ཏེ་པས་མ་རབས་བྱས། དེ་རེ་ཞིག་ནས་བཞུགས་ཁྲི་སྒང་ནས་ཁོ་བསྡད་པ་དང་ཁོ་ཁྲག་སྐྱུགས་ནས་སྤུ་གུ་དེ་ཤི་འདུག་བྱས་ཙང་ཨ་ནི་གྲྭ་པ་དེ་ཚོ་དེ་དུས་ད་ཨ་ནི་ལྷ་ས་ལ་ཡང་ཆོས་ཐོག་ཕྱིན། གྲྭ་པ་དེ་ཚོ་ད་དེ་གི་དུས་ཟིང་བྱུང་བ་ཡིན་ཙང་ལྷ་ས་ལ་ཆོས་ཐོག་ཕྱིན། ཆོས་ཐོག་ཕྱིན་དུས་ད་ཡོངས་འཛིན་རིན་པོ་ཆེ་བཞུགས་ཡིན་ཙང་ཨ་ནི་རྩེ་པོ་ཏ་ལ་ཡང་དེ་གྲྭ་པ་ག་ཚད་ཁོ་ར་ཕྱིན། འདིའི་དེ་ད་ལྟ་རྩེ་ལ་ཨ་ནི་འཕགས་པ་ལྷ་ཁང་ད་ལྟ་ཇོ་བོ་ད་སྐད་གྲགས་ཆེན་པོ་ཞིག་ཡོད་རེད། ད་ཇོ་བོ་ལོ་ཀེ་ཤྭ་ར་ཟེར། འཕགས་པ་ལྷ་ཁང་ལ་ནི་ཁོང་ཚོ་དེ་བཞག་སྟེ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་སྒྲུབ་པའི་བྱས་ནས་ནི་ཁོང་ཚོ་ད་གནས་བརྟན་ཕྱག་མཆོད་ཟེར་དེ་བཏང་ཆོག་བྱས་ནི་དེ་ཚོ་བཞག་ད་རྗེས་མ་དམག་མཚམས་ཆད་དུས་ཙ་ནས་ད་ཁོང་ཚོ་མར་ལོག་འགྲོ་ཡིན་ཟེར་དུས་ཙ་ནས་ཨ་ནི་མར་ལོག་ཡག་གི་ཇུས་གཞི་བྱས་ཏེ་ཨ་ནི་རྒྱལ་བ་འཇམ་དཔལ་རྒྱ་མཚོ་གིས་ཨ་ནི་སྐུ་ཕྲེང་རྒྱལ་བ་འཇམ་དཔལ་རྒྱ་མཚོ་གིས་ཨ་ནི་ཁོང་ཚོ་མར་མ་བཏང་བ་བྱས། ག་རེ་ཟེར་ན། ཨ་ནི་རྒྱུ་མཚན་གཅིག་དེ་རེད། གཅིག་དེ་ག་རེ་ཟེར་ན་ཡོངས་འཛིན་གནང་ཚར་རེད། ང་ཚོས་འདི་རྒྱལ་བ་རིན་པོ་ཆེ་ཡོངས་འཛིན་རེད་ཟེར་དུས་པས་ཞུ་ཅིག་ད་རྩིས་པོ་བྱས་བྱས་རོགས། ཁོ་རང་འདི་འདྲའི་ཡོད་མ་རེད། ཨ་ནི་རྒྱལ་བའི་ཡོངས་འཛིན་གནང་ཚར་ན་ད་དུང་ད་བྱ་བྲལ་ལ་རི་ཁྲོད་ལ་ཕེབས་ཡག་གི་དགོངས་བཞེས་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་གསན་བསམ་དེ་ཚོ་མགྱོགས་པོ་མགྱོགས་པོ་གནང་དགོས་རེད་ཟེར་ཕར་བསྐུལ་མ་ཞུ་བསྡད་པ། བྱས་ཙང་དགུང་ལོ་བགྲེས་པོ་བྱས་རྒྱལ་བ་རིན་པོ་ཆེ་གིས་ད་ཐག་རིང་པོ་དེ་འདྲའི་ཕེབས་ཡག་གི་ཐུགས་འདུན་མེད་པ་བྱས་ཐུགས་བྲེལ་བྱས། དེ་འདྲའི་ཅིག་གི་རྐྱེན་ད་མང་པོ་ཞིག་སོང་ནས། ཨ་ནི་རྒྱལ་བ་འཇམ་དཔལ་རྒྱ་མཚོ་གིས་ད་ང་གྲྭ་པ་ཚོ་མར་ལོག་མ་རེད། མར་ལོག་མ་རེད། དེ་ནི་དེ་ཡིས་ད་རྩེ་ཕོ་བྲང་དང་ད་ལྟ་རྩེ་ཆོས་གླིང་དུ་ཁ་གཏད་ཅིག་ཏག་ཏག་བྱས། ཕོ་བྲང་ནས་ཕར་ཏག་ཏག་བྱས་ས་ཅིག་ས་ཆ་ཞིག་ལ་དེ་ནས་དགོན་པ་བརྒྱབ། དགོན་པ་བརྒྱབ་ནས་གྲྭ་པ་ཚོ་དེར་བཞུགས། ཨ་ནི་ཡོངས་འཛིན་རིན་པོ་ཆེ་གཏན་འཇགས་དེར་བཞུགས། ད་བྱ་བྲལ་ཕེབས་མ་བྱས། ཨ་ནི་གནང་རོགས་གནང་ཟེར་ནས་གསོལ་འདེབས་ཞུས་ནས་བཞུགས་པ་ཞལ་བཞེས་གནང་བྱས། ཨ་ནི་ད་ལྟ་རྩེ་ཆོས་གླིང་དགོན་པ་ཟེར་བྲིས། བོད་ལ་བྲིས་རྩེ་ཆོས་གླིང་དགོན་པ་ཟེར་ཏེ་རྒྱལ་བ་འཇམ་དཔལ་རྒྱ་མཚོ་གིས་ཕྱག་བཏབ། ཕྱག་བཏབ་ནས་ད་ལྟ་དགོན་པའི་མཚན་ལ་ནི་དབེན་གནས་རྩེ་ཆོས་བཀྲ་ཤིས་བསམ་འཕེལ་གླིང་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་རང་གི་མཚན་གནང་བྱས་ཏེ་དེ་འདྲ་རེད། ད་བོད་ལ་ཆགས་སྟངས་དེ་འདི་རེད། ད་ག་སོགས་རེད། བསམ་འཕེལ་གླིང་གྲྭ་པ་དེ་འདྲ་ད་ཕར་ཕྱིན་བྱས་ཏེ་བོད་ཀྱི་འདུག་སེ་ལབ་ནས། ཨ་ནི་འདི་རེད། ད་དེ་ནས་ཨ་ནི་རྒྱ་གར་ལ་ཆགས་སྟངས་དེ་ག་རེ་རེད་ཟེར་ན། རྒྱ་གར་ལ་ཆགས་སྟངས་འདི་ད་རྒྱ་གར་ལ་དགོན་པ་ཕྱག་བཏབ་མཁན་དེ་ང་ཚོའི་ག་སོ་རེད། རྒན་རིན་པོ་ཆེ་བཀྲ་ཤིས་རྒྱལ་མཚན་ཞུ། རྒན་འདི་རྒན་བཀྲ་ཤིས་རྒྱལ་མཚན་ཕྱག་མཛོད་བཀྲ་ཤིས་རྒྱལ་མཚན་ཞུ་བ། བཀྲ་ཤིས་རྒྱལ་མཚན་ཟེར་དེ་ག་ལ་སྔོན་མ་བསམ་གཏན་གླིང་དུ་དགོན་པ་ཕྱག་མཛོད་མི་ལོ་མང་པོ་གནང་ཡོད་ཙང་ཕྱག་མཛོད་བཀྲ་ཤིས་རྒྱལ་མཚན་ཞུ་བ་རེད། ང་ཚོ་ད་དགོན་པ་ཕྱག་བཏབ་མཁན་དེ། ང་ཚོ་རྩེ་ཆོས་གླིང་དང་བསམ་གཏན་གླིང་གཉིས་དེ་དཀྱིལ་དུ་གཅིག་པ་རེད། ཡར་འགྲོ་ནས་ཡི་གེ་ཐོབ་ཐང་ཆ་ཚང་ཡོད་རེད། མར་ཕེབས་ནས་ཆ་ཚང་ཡོད་རེད། ད་ལྟ་ཡིན་ནའི་ད་ག་རེད། བལ་ཡུལ་བསམ་གཏན་གླིང་བལ་ཡུལ་ལ་ཡོད་རེད། བལ་ཡུལ་སྐུ་ཞབས་ཚོ་དེ་ཕེབས་ཕེབས་ཡིན་ན་གསུང་ཆོས་དང་དགེ་སློང་གྲོལ་ཡོད་རེད། དེ་མང་པོ་ཕེབས་ཀྱི་རེད། དེ་དུས་ཚོད་ང་ཚོ་དེ་ཐོབ་ཐང་ཆ་ཚང་ང་ཚོར་ཕུལ་གྱི་རེད། ང་ཚོ་ཕར་ཕྱིན་པ་ཡིན་ན་ཁོང་ཚོ་ཐོབ་ཐང་ཆ་ཚང་ང་ཚོ་གནང་གི་རེད། དེ་ཕྱག་མཛོད་ལ་དེ་དུས་ད་དེ་ལྷ་ས་ཟིང་འཁྲུག་བྱུང་། ལྷ་ས་ཟིང་འཁྲུག་བྱུང་ནས་དེ་ནས་ཨ་ནི་ཀ་ལོན་སྦུག་ལ་ཕེབས། ཀ་ལོན་སྦུག་ནས་ཡར་ཕྱིན་ནས་རྒྱ་གར་རི་ལི་བྱས། བལ་ཡུལ་ས་མཚམས་བར་དུ་རི་ལི་བྱས། ཨ་ནི་དེ་ནས་ཡར་ཕྱིན་ནས་ནི་ག་ས་རེད། བལ་ཡུལ་བར་དུ་ད་མོ་ཊ་དེ་དུས་ད་མོ་ཊ་ཡག་སེ་ཡོད་དུས་ཊྲག་འགྲོ་མི་འདུག་ཟེར། དེ་རེད་བྱས་ནས་ཨ་ནི་དེ་ནས་སྐྱིད་རོང་ནས་ས་མཚམས་བར་དུ་ནས་ག་ཚོད་རེད། ཉི་མ་གཅིག་སླེབས་འགྲོ་ཐག་ཉེ་པོ། ས་མཚམས་རང་དང་གསེར་ཐང་ཟེར་དེ་ས་མཚམས་བལ་ཡུལ་གྱི་ས་མཚམས་དེ་བར་ལ་ཉི་མ་ཕྱེད་མ་གཏོགས་མ་གཏོགས་རྒྱབ། ཨ་ནི་ཡར་ལྷ་ས་སྐྱིད་རོང་ལ་ཡར་ཕེབས། སྐྱིད་རོང་ལ་ཕེབས་ནས་ད་དེ་ང་ཚོ་བལ་ལྷ་ས་ཤོར་ཚར་སོང་། ཤོར་ཚར་སོང་། ད་བལ་ཤོར་ཚར་ཉི་མ་ལྔ་ཞིག་མ་གཏོགས་རྒྱ་མི་སླེབས་ཀྱི་རེད། ད་ང་ཚོ་དེ་བསྡད་ཡོད་མ་རེད་ཟེར་ལབ་ནས་ནི་མར་བལ་ཡུལ་ཐོན་པ་རེད། དེ་ད་ཁོ་ཚོ་ཡིད་ཆེས་ཡོད་མ་རེད། ད་ག་རེ་ཟེར་རྒྱ་མི་མིག་ཁུར་མཐོང་ཡོད་མ་རེད་ཟེར་ན། ཁྱེད་ལ་ཡིད་ཆེས་ཡོད་མ་རེད། ཡིད་མ་ཆེས་ནས་ད་རྒན་གྱིས་ཡིན་མིན་ཟེར་ན་ད་སྐུ་གསུང་ཐུགས་རྟེན་དང་ཅ་ལག་ཚོ་ཚང་མ་ས་མཚམས་མ་འོ། དེ་གྲྭ་པ་ཚོ་ད་མི་ཤི་དང་གི་སྟེང་དུ་ད་སྐུ་ཚོ་མ་དེ་འདྲ་ཞིག་ད་ས་མཚམས་ཐག་ཉེ་བོ་བྱས་རྒྱ་མི་མ་སླེབས་གོང་ཡིན་ཙང་དེ་བསམ་འཕེལ་གླིང་གི་ད་སྐུ་གསུང་ཐུགས་རྟེན་རེད་ཅ་ལག་ཆ་ཚང་མ་འོ་ཐུག་ད་རྗེས་མ་ཚོ་ཟངས་མ་གཏོར་རོ་དང་ཕྱག་རྒྱ་རོ་དེ་ཅ་ལག་དེ་མ་ཚོ་ཆ་ཚང་མ་འོ། དེ་རྗེས་ལ་ནི་བལ་ཡུལ་ལ་ད་ལྟ་བལ་ཡུལ་བསམ་འཕེལ་གླིང་དགོན་པ་ཆགས་ས་དེ་ས་ཆ་དེ། ཨ་ནི་སྔོན་མ་སོག་པོ་བླ་མ་གུ་རུ་དེ་བ་ཟེར་དེ་ཡི་ད་དགོན་པ་ཞིག་ཡོད་རེད། ང་ཚོ་བོད་མ་ཤོར་གོང་ནས་དགའ་ལྡན་ཆོས་འཕེལ་གླིང་ཟེར་འདི་དགོན་པ་དེ་ཡར་ས་མཚམས་མར་ཕེབས་བྱས་བལ་ཡུལ་དུ་ཆགས། ད་དེང་སང་ཡར་རྒྱས་བཏང་བྱས་ད་དགོན་པ་ཆེན་པོ་དེ་བཟོས་ཡོད། རྩེ་ཆོས་གླིང་ནས་གྲྭ་པ་གཅིག་ཐར་ཡོད་མ་རེད། ད་རྒྱ་གར་ལ་སྐྱེལ་ཐུབ་ཡོད་མ་རེད་ཟེར་ན། ད་ང་ཚོ་ཕྱག་མཛོད་དེ་ལྟར་རེད། ཕྱག་མཛོད་དང་ཨ་ནི་དེའི་ཞབས་ཕྱི་རུ་ཅིག་ཡིན་ཞེས། ཡིན་ནའི་རྒྱ་གར་ལ་རྒྱ་གར་དང་བལ་ཡུལ་ཚོའི་ནང་ལ་བསམ་འཕེལ་ཆོས་གླིང་དགོན་པ་ཕྱག་བཏབ་ཐུབ་ཡོད་མ་རེད། ཕྱག་བཏབ་མ་ཐུབ་པ་ཡིན་ཙང་ཨ་ནི་ང་ཚོ་གི་ཕྱག་མཛོད་ལ་ཡོད་ད་དེ་བསམ་འཕེལ་གླིང་ངེས་པར་དུ་དེ་བྱེད་དགོས་རེད་ཟེར་ནས་ཨ་ནི་བལ་ཡུལ་ཚུར་ཕེབས་བྱས། ཨ་ནི་སྔོན་མ་དང་པོ་དེ་ཟློས་གར་གྱི་སྒང་དེ་ལ་སྤྲུལ་པ་སྒང་དེ་ལ་རི་ཤུ་རི་ཤུ་བ་མོ་ཟེར་དེ་ནང་རྩེ་ཆོས་གླིང་མི་ཡོངས་གྲགས་རྩེ་ཆོས་གླིང་ཡིན་པ་ཟེར། དེ་ཨ་ནི་ཁང་པ་ཞིག་ཨ་ནི་དེ་འདུག་ཞེས་བྱས་ཨ་ནི་གྲྭ་པ་20ཞིག་མ་གཏོགས་ཡོད་མ་རེད་དེ་དུས། དེ་རྗེས་ལ་ཨ་ནི་ད་དེ་གི་ས་ཆ་དེ་ད་ཁང་པ་དེ་ཡག་ས་ཆ་བཙོང་རོགས་བྱེད་དགོས། དེ་རྗེས་ལ་ཨ་ནི་ས་ཆ་དེ་རག་ས་ཆ་དེ་རག་ནས་ཨ་ནི་1979ལོ་ལ་དེ་ནས་དེ་རེད། 79ལོ་ལ་ཨ་ནི་དེ་ས་ཆ་དེ་ཨ་ནི་དེ་དུས་ཁང་པ་བག་ལ་ཡིན་པ་ཞིག་ཨ་ནི་དེ་མ་ཞུ་ས་ཞིག་དེ་ནས་དགོན་པ་དེ་ཕྱག་བཏབ། 79ལོ་རེད། ད་དེའི་རྗེས་ནས་ཨ་ནི་དེ་ང་ཚོ་དགོན་པ་དེ་དབུ་འབྱེད་མཛད་སྒོ་ལ་རྒྱལ་བ་རིན་པོ་ཆེ་དེ་ཞུ་དེ་དུས་ང་ཚོ་དེ་མོ་ཊ་ལམ་ཁ་དེ་ཡག་པོ་ཞིག་ཡོད་མ་རེད། མོ་ཊ་ལམ་ཁ་ནས་ཞིག་སྐྱབས་མགོན་རིན་པོ་ཆེ་དེ་ནས་ཞལ་ཐང་ཕེབས་ནས་ཤིང་ནགས་ཀྱི་རི་ཚོ་ཞལ་ཐང་ཕེབས། ཨ་ནི་དེ་ཁ་ཤས་ལ་མཛད་སྒོ་གནང་། ཨ་ནི་གསུང་ཆོས་དེ་ག་ས་ཆོས་འབྲེལ་ཞིག་གནང་། ཨ་འདུག་སེ་རེད། ད་ང་ཚོ་དགོན་པ་དེ་ཡིན་དམིགས་བསལ་ཁྱད་ཆོས་ག་རེ་ཟེར་ན་བོད་ལ་ཆ་བཞག་ན་བསམ་འཕེལ་གླིང་ཡིན་རེད། རྩེ་ཆོས་གླིང་ཡིན་རེད། དེ་ཚོ་ལ་འདུལ་བ་འདུལ་བ་གཞི་བཟུང་བྱས་ནས་ད་ལྟ་ང་ཚོ་པར་ཙི་ནང་ཡོད་ཁང་པ་དེ་ཚོ་སྤྱོད་པ་རྒྱས་པོ་མེད་ཅེས་འདུལ་བ་གཞི་བཟུང་བྱས་ནས་ཁང་པ་ཆུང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 ་། ནམ་ཞིག་ནམ་རྒྱུན་གྱི་ཉམས་བཞེས་དེ་ཡོད་པའི་འདུལ་བ་གཞི་བཟུང་བྱས་ནས་བོད་ཀྱི་འདུལ་བ་རྣམས་ད་ཅིག་ཡོད་ར་འདྲ་བའི་དེ་དེ་བྱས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 ་ང་ཚོ་ཆ་ཚང་འདུལ་བ་གཞི་བཟུང་བྱས། ཨ་ནི་གཙོ་བོ་དེ་ནི་ལམ་རིམ་དང་དེ་དེ་ཉམས་བཞེས་དང་ཨོ་འདུག་སེ་བྱས་ནས་ཨ་ནི་དེ་གནང་དགོས་རེད། ད་བོད་ཀྱི་ཆ་བཞག་ན། ད་དེ་ནས་ང་ཚོ་སྐུ་གསུང་ཐུགས་རྟེན་དེ་རྩེ་ཆོས་གླིང་ནས་སྐུ་གསུང་ཐུགས་རྟེན་བཤད་ཐག་རེད་མ་རེད། ད་ང་ཚོ་དེ་འདྲ་དེ་ཇོ་བོ་ཡོད། ཇོ་བོ་ཇོ་བོ་དེ་བོད་ལ་ཆ་བཞག་ན་བསམ་གཏན་གླིང་གི་རྟེན་གཙོ་རེད། བསམ་གཏན་གླིང་གི་རྟེན་གཙོ་ག་འདྲ་ཆགས་ཡོད་ཟེར་ན། རྟེན་གཙོ་དེ་ག་རེ་ཟེར་ན་དེ་བྱ་བ་རྒྱ་འབྲས་རྒྱ་མཚོ་གི་ནང་མ་ལངས་རྒྱུ་རེད། ག་ཟེར་ན། ཐག་རིང་གི་མི་དེ་ཚོ་ད་དེ་དུས་མོ་ཊ་དང་དེ་འདྲའི་འགྲིམ་འགྲུལ་བདེ་པོ་མེད་ཙང་ཨ་ནི་ལྷ་ས་ཇོ་བོ་མཇལ་ལ་ཁག་དཀའ་ལས་ཁག་པོ་ཡོད་ཙང་ཨ་ནི་དེའི་ཆེད་དུ་མཐའ་མཚམས་མིའི་ཆེད་དུ་ཨ་ནི་སྐུ་དེ་བཞེངས། ད་ལྟའི་ལྷ་ས་ཇོ་བོ་འདྲ་པོ་ཞུ་བ་དང་ནང་དེ་ལྷ་ས་ཇོ་བོ་འདྲ་པོ་བཞེངས། ཨ་ནི་དེ་ཐུགས་རྒྱན་དང་པྲོག་ཞུ་དང་ན་བཟའ་དེ་ནི་ལྷ་ས་ཇོ་བོ་གི་ན་བཟའ་གཞན་དག་ཞིག་ཚུར་ག་ལ་དེ་དུས་སྐུ་དེ་བཞེངས། ཨ་དེ་རེད། ད་འདི་མིན་པ་འདི་ཨ་ནི་རྗེས་ལ་ད་བལ་ཡུལ་སླེབས་ཚར་ནས་ཨ་ནི་དེ་ག་འདྲ་སེ་སླེབས་རེད་ཟེར་ན། དེ་དུས་ད་རྒྱལ་བ་རིན་པོ་ཆེ་ལ་ཕུལ། ཕུལ་ཡ་བྱས་ནས་ད་སྐུ་གསུང་བསམ་འཕེལ་གླིང་གི་ད་སྐུ་གསུང་ཐུགས་རྟེན་རྩ་ཆེ་མང་ཆེ་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ། དཔེར་ན་བཀའ་འགྱུར་ཆ་བཞག་ན་ད་དཔེ་མཛོད་ཁང་ལ་ལྷ་ས་ཞོལ་དུ་པར་མ་གཏོགས་དཔེ་མཛོད་ཁང་དེ་ཚོ་ད་སྐུ་མདུན་མ་གནང་དེ་བསམ་འཕེལ་གླིང་གི་དེ་རེད། ད་ནང་བཞིན་སྐུ་ད་ལྟ་ཕྱག་སྟོང་སྤྱན་སྟོང་ཅིག་འདུག་ཨ། འོ་དེ་ཚོ་དེ་རེད། ད་ལྟ་དེ་སྐུ་དེ་ཇོ་བོ་དེ་ག་རེ་ཟེར་ན་སྔོན་དཔེ་མཛོད་ལ་ཡོད། རྒྱལ་བ་རིན་པོ་ཆེ་དཔེ་མཛོད་མ་བཞག་ན་རྗེས་མ་ང་ཚོ་དེ་དགོན་པ་ཆགས་དུས་དེ་རྒྱལ་བ་རིན་པོ་ཆེ་ཚུར་གནང་། སྐུ་དེ་ཡོད་དེ་འདྲ་རེད་འདུག་དེ་མིན་པ་གཞན་དག་སྐུ་རྙིང་པ་ཚོ་དེ་ང་ཚོ་སྐུ་ཁ་ཤས་ཡོད་པ་ཚོ་བལ་ཡུལ་ནས་གདན་འདྲེན་ཞུས་ཏེ་སྐུ་བཟང་བ་རེད། ཨ་ནི་ད་ཡོངས་འཛིན་རིན་པོ་ཆེ་གི་དེ་ང་འདྲ་མ་ཟེར་ཞིག་སྐུ་ཆུང་ཆུང་ཞིག་རེད། ད་ཡོངས་འཛིན་རིན་པོ་ཆེ་སྐུ་དེ་འདྲ་བོ་ཞིག་ཟེར་ཞིག་ང་འདྲ་མ་ཟེར་ཞིག་ཨ་ནི་སྒྲོལ་མ་ཆེ་བའི་མ་གཏོགས་གཞན་ཡང་མང་ཆེ་སྐུ་གསར་པ་རྙིང་རེད། དེ་བཞིན་དམིགས་བསལ་དེ་ཡང་